ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome back to my channel ལ་ཡིན། ད་ང་ད་ལྟ་དེ་གོ་ཧ་ཊི་ལ་འབྱོར་ཚར་སོང་ར། ད་གོ་ཧ་ཊི་ནས་ད་ལྟ་རྒན་ལགས་ང་གཉིས་པལ་ཊན་བ་ཛར་ནང་ལོགས་དེ་འཆམ་འཆམ་ཅིག་འགྲོ། དེ་ང་ཡིན་རྒན་ལགས་ང་གཉིས་ཁ་ལག་ཅིག་ཟ་ག་འགྲོ་ཡ་ཡིན། ཀོ་རི་ཡན་ཟ་ཁང་ལ། དེ་ཁ་ལག་ཅིག་ཟ། དེ་ངས་ཚང་མ་ལ་གོ་ཧ་ཊི་ཏིས་ཅིག་སྟོན་འོང་ར། པལ་ཊན་བ་ཛར་ག་འདྲ་ཡོད་པ་དེ་ནི་ཁང་པ་རུམ་གླ་ས་དེ་ཚོ་ག་འདྲ་ག་འདྲ་ཡོད་པ་ཏིས་ཅིག་ངས་སྟོན་གོ། ཡ་ཡ་དེ་ཚང་མ་ལོ་མཇལ་ཡོང་། ང་ཚོ་མང་ཆེ་བོད་པ་མང་ཆེ་དེ་མ་ཡུར་ཧོ་ཊེལ་ལབ་ས་ཅིག་རེད་ཡ། ཨ་ནི་དེ་བ་ཚང་མ་ཧོ་ཊེལ་རེད་ཡ་ད། ཨ་ནི་མ་ཡུར་དེ་ག་གི་ཁ་ཐུག་ཡོད་རེད་ལབ་ན་ར། དེ་ལ་ནམ་རྒྱུན་ང་ཚོ་གི་ཊ་ཊ་སུ་མོ་མོ་ཊ་དང་བཱས་སྒུག་ས་ཡོད་རེད། དེ་ལ་ཨ་ནི་ཁ་ཐུག་ཡ་ཡོད་རེད། དེ་ཁ་ཐུག་ཡ་ཐུག་གི་ཡོད་རེད། དེ་ནས་ང་ཚོ་ཐོག་བྱས་ཤག་དེ། དེ་ཕ་ལ་ར་རེལ་ཝེ་སི་ཊེ་ཤན་འགྲམ་ཡོད་རེད། གོ་ཧ་ཊི་ག་ཞིག་དེ། རེལ་ཝེ་སི་ཊེ་ཤན་ནས་མེ་འཁོར་དེ་མ་ནས་ཚུར་ཁ་ཐུག་ཐོན་གྱི་ར། ཚུར་ལི་ར་ནང་ལོགས་ནས། འདི་ཁ་ཐུག་བར་དེ་མ་ཡུར་རེད། ཕ་གི་ཅི་དོ། ཁང་པ་དེ་ཨོ་རེན་ཇི་གི་དམར་པོ་དེ་འོ་དེ་མ་ཡུར་རེད། ངས་ཏིས་ཅིག་ད། ཉི་མ་ཨོ་སི་དེ་ནས་གོང་ཏག་ཏག་འགྲོ་ཅི་ར་ར་ཡིན་ནས་དེ་ཏིས་ཅིག་ཨོ་སི་འགྲོ་ཡོད་ད། མེད་པ་ལས་ཁྲ་སི་འགྲོ་ཅི་རེད། འདི་ཚང་མ་ལ་མོ་ཊ་སྒུར་གི། ང་ཚོ་ནམ་རྒྱུན་ཊི་ཀེ་ཊི་གཏོང་ས་དེ་རེད་དེ། འདི་ནས་འདི་རང་འགྲོ་ས་དང་ཤི་ལོང་ཤི་ལོང་མ་ཧོ་ཤི་ལོང་དང་། དེ་ནས་གར་ས། ང་ཚོ་བསྟན་འཛིན་སྒང་སྡོམ་གྱི་ལ་ཚང་མ་དེ་ནས་གཏོང་གི་རེད། ལི་ར། རེལ་ཝེ་སི་ཊེ་ཤན་འཛུལ་དུས་ག་ལ་ར་ཕ་ནི་ཁ་ཐུག་སླེབས་དགོས་འདུག་ད་གཞན་པ་ཡང་ལམ་ཁ་འཁྲུག་གི་འདུག་ད་ང་ཚོ། དེ་ནས་ཁ་ཐུག་ཐོན་ནི་ཕ་ཡི་བཱས་མང་པོ་བཞག་ད་དེ་ནས་ཚུར་ཐོན་ལེ། དེ་ནས་ཡ་ཁ་ཐུག་ལེ། དེ་རུམ་གླ་ཚར་ཡོད་རེད། ད་ནང་ང་ཚོ་དེ་ལ་བསྡད་མེད་ད་ནམ་རྒྱུན་རྒན་ལགས་ཡིན་དེ་བསྡད་ཀྱི་ཡོད། ཏིས་བཙོག་པ་རུ་ཞིག་འདུག་ཡ་རུམ་དེ་ཡོད་ད། འགའ་ཤས་ད་གཙང་མ་ཡོད་ཀྱི་རེད་ཡ། ཡིན་ནའི་བརྟན་པོ་འདུག་ད་ཁང་པ་དེ་བརྟན་པོ་འདུག་ད་ཡག་པོ་འདུག་ད་རྙིང་པ་ད་ཡོད་རྙིང་པ་ད་དེ་ཕྱི་ནས་ཡིན་ས་རེད་ཡ། གཞན་པ་ད་འདྲེ་ད་འགྲིག་ཤག་ཡག་པོ། པལ་ཊན་བ་ཛར་ད་ང་ཚོ་ཡིན་ན་མིན་ན། ནས་མང་པོ་ཞུ་ཡོད་ད་ཉོ་ཡ། ཙག་ཀ་ཙིག་གི་དགོས་ཡ་འདྲ་མི་འདྲ་ར་ཡོད་རེད་དེ་པལ་ཊན་བ་ཛར་ལ་འདི་འདྲ་ད། ད་ལྟ་རྒན་ལགས་ཡིན་བ་ཛར་ལ་ན་མ་སིག་ཏག་འགྲོ་ད་ག་རེ་ག་རེ་ཉོ་ཡ་ད། ཝིན་ཌོ་ཤོ་པིང་ཅིག་ཆུ། ནང་ལ་ན་ཡོད་རེད། ཨ་ནི་དེ་འདྲ་ལམ་ཁ་ཊར་ནིང་ཅིག་ཡོད་ར་དེ་འདྲ་ཞིག་རེད་དེ། དེ་ཚོང་ཁང་ཅ་ལག་འདྲ་མི་འདྲ་ཡོད་རེད་དེ་པལ་ཊན་བ་ཛར་གོང་ཏག་ཏག་རུ་ཁྱོད་པོ་དེ་འདྲ་རེད། དེ་ནས་ཡ་འདུག་ར་ཕ་གི་སྐད་ཅིག་ཡོད་རེད། དེ་ནས་འདུག་ཡོད་ཡོད་རེད། དེ་ནས་ད་ས་ཡོད་རེད། ང་དེ་རིགས་ར་དེ་ཕ་ཁ་ཐུག་གོ་ར་ཇུ་ཊོ་དང་སྐད་ཅིག་ཡོད་རེད། དེ་ནས་ལམ་ཁ་ཕར་ཆེ་ནས་འགྲོ་འོང་ནས། དེ་ལ་ང་ཡི་ཕ་ཡི་ནང་ལ་གཅིག་འགྲོ་ཡིན་ད་རིང་ཇུ་ཊོ་གཅིག་སྐོར་ར་རྒྱག་འོང་ཡིན་ག་རེ་ག་རེ་འདུག་ཨོ་རྒན་ལགས་ང་ཡི་KFC། དེ་KFC ཉར་འགྲོ་ན་ཇུ་ཊོ་རེད་KFC རེད་ཡིན་ལ། དང་པོ་ཟ་འོ་ཟ་རྒན་ལགས་དང་པོ་ཉར་གྲོད་ཁོག་དང་པོ་ཉར་ལ་གྲོད་ཁོག་ཅིག་རྒྱག་ཟ་དེ་ཅིག་འགྲོ་ད་ཇུ་ཊོ་དེ་ཞལ་འདྲེན་པ། དང་པོ་རྒན་ལགས་ང་ཡིན་པས་KFC འགྲོ་ང་ད་ཤ་མེད་རེད། ག་རེ་ཟ་འདུག་ང་ཤ་མེད་ཅིག་ཟ། ད་འདི་རེད་ད་པལ་ཊན་བ་ཛར་ལ་ན། གོ་ཧ་ཊི་ཆེན་པོ་འདུག་འདི་རེད། རྒན་ལགས་ང་ཡིན་ནང་ལོགས་འཛུལ་བྱས་ད་ཁ་ལག་ཅིག་མངགས་འོ་ར་ག་རེ་ག་ཟ་འདུག་ད་ང་ཡང་བར་གར་ཅིག་མངགས་ཡིན་གཞན་པ་ད་ང་ཞིམ་ཤོས་ཟ་ཡོད་མ་རེད། ད་དེ་ཏིས་ཅེ་ལ་ང་ཚོ་དེ་ཕ་གི་ཇུ་ཊོ་ནང་འགྲོ་ཡིན། ཨོ་ཌར་བྱེད་ས་བ་ལ་བྱས་ཁ་ལག་མངགས་ས་དེ་ཟ་ས་དེ་སྒང་ལ་རེད་ད་ཡིན་ན་ང་ཚོ་བར་གར་བྱས། ཅི་ཀེན་ཅི་ཀེན། འདི་ཉེ་ག་ཅི་ཕ་རེན་ཆི་ཕ་རའི། ཝའོ། ཇུ་ཊོ་ཅིག་འཛུལ་གོ་ད། ཨ་ཡ་ཇུ་ཊོ་ཅིག་འཛུལ་གོ། ཡང་ད་དགོང་ཁ་དོག་ལོ་རྫོགས་ཡིན་ས་རེད་ཇུ་ཊོ་ལ། སྐོར་ར་ཅིག་རྒྱག་རོགས་ཨ་འདི་ནི་སྐྱོང་གོ། སྙིང་རྗེ་ད་ཧོ་འགྲོ་ཞིག་འདུག་དེ། འདི་རེད། 800་རེད། ཚང་མ་ཡར་ལུས་ས་ཞུ་བ་དགུན་ཁ་དོག་ལོ། དབྱར་ཁ་དོག་ལོ་རྐྱང་རྐྱང་རེད་ཤག་ད། ང་ཚོ་ནི་ས་ཆ་འགྲོ་ས་ཁོ་ར་དགུན་ཁ་རེད་ད། དབྱར་ཁ་དོག་ལོ་གང་ཚེ་འོར་ད། དགུན་ཁ་ཚེ་འོར་ཚེ་ཡར་མཐུག་པོ་མཐུག་པོ་དེ་འདྲ། སིལ་ལ་མེ་ཞོ་ཉོ་ཡ་འདུག་ད། འདྲ་མིན་སྣ་ཚོགས་འདུག་དེ། འདྲ་མ་འདྲ་འདུག་འདི་ང་རེད་འདི། སྐོར་སྐོར་གྱོན་འདི་ཡོད་ད་ང་། དེ་ལས་རེད་ཀོ་རི་རེད་སོང་། འདི་སྒང་ལ་འགྲོ་ཡ་རེད་རྒན་ལགས་ང་ཡིན་འདི་སྒང་ལ། ད་དེ་ནས་ཡར་ཁ་ཐུག་འགྲོ་ར་ཡང་ཀོ་རི་མ་ཀོ་རི་དེ་ཀོ་རི། ད་ཡང་ཅིག་འདུག་རང་ཅག་ལ་འདི་སྟོང་པ་རེད་ད་ད། དེ་འདྲ་བྱས་ས་ཞིག་ཁ་ཚེ་ཁྲི་སི་མཱས་ཅི་ཅི་མང་པོ་ཞིག་བྱས། མེ་འདྲ་འོང་གི། ངས་འཆམ་འཆམ་ཞིག་ཁྲིད་འོ་ར། དེ། སྙིང་རྗེ་མོ་ཞིག་ཡོད་ད། དེ་རེད། མི་ག་ཚོད་སླེབས་མེད་ཚང་མ་གི་དྲན་རྟེན་ཆེད་དེ་པར་ཡོད་དེ། འདི། ངས་དྲན་རྟེན་ག་ལ་བ། ཕྱིའི་ང་ཡིན་འདིར་དེ། ཝ་དེ། དེ་ཡོད་རེད། དྲན་རྟེན་ཞིག་དང་དྲན་རྟེན་ཞིག་དེ་ལ་འདུག་ཨ། གཅིག་འདི་ཕྱོགས་ལ་ཡོད་རེད་དེ། དེ། དེ་ནི་བསྡད་ས་འདུག་ཨ། འདི་ཕར་བསྡད་ས་ཡོད་རེད་དེ། འདི་ནི་དེ་ཕྱི་ལོགས་ལ་ཡི་བསྡད་ས་ཡོད་རེད། མ་ང་འདི་ང་ཡོད་དེ། ཨེག་ཀིམ་བབ་བྱས། ཨོ་ཀེ། ཨེག་ཀིམ་བབ་བྱས། དེ་ནི་ཐུག་པ་ཅིག་བཏུང་བ་ཡང་ང་ནི་དེ། ཤིན་ར་མེན་ཝེཇ་དང་འོ་འདི་ང་། འདི་ཅི་ལ་པིཆ་ཨའིས་ཊི་ཅིག་ང་ཡ་རེད། བར་ནུས་པིཆ་ཨའིས་ཊི་དེ། པིཆ་ཨའིས་ཊི་ཅིག་ང་ད་རྒན་ལགས་ག་རེ་ང་ཡ་འདུག་མི་ལྟ་གོ། ད་རྒན་ལགས་ང་ཡིན་དེ་ཀོ་རིན་ཟ་ཁང་རེ་སི་ཊོ་རན་ཊི་ལ་ཀོ་རི་རེ་སི་ཊོ་རན་ཊི་ལ་ས་ཇོ་རོ་དེ་ད་ལེ་ཡིན། པལ་ཊན་བ་ཛར་ནས་སྒོར་མོ་ག་ཚོད་ཅིག་རེད། 140། 140 50་འདྲ་ཞིག་འདུག་ད་རྒན་ལགས་ཡིན་ཁ་ལག་ང་ཚང་མ་བྱེད་ཚར་ཡིན། ད་ད་ལྟ་ཁ་ལག་ཟ་འདོད་ཞིམ་པོ་ཞིམ་པོ། དེ་ཁ་ལག་བྲོ་བ་ག་འདྲ་བྱུང་སོང་དེ་ངས་རྣམ་པ་ལྷན་རྒྱས་ཚོ་ལ་རྗེས་ལ་ལབ་ངེས་ལབ་ངེས་བྱེད་གོ། རྗེས་ལ་སོ་སོ་ད་ང་ཚོ་ཁ་ལག་ཟ་ཡ་པ་དེ་ཚང་མ་སླེབས་ས་སྟེ་ཁ་ལག་ང་ཚོ་གང་ཙག་ཚང་མ་སླེབས་ས་སོ། དགའ་པོ་ཉིན་མོ་ལ་མེ་ཏོག་སྤྲིན་ཡོད་ན་དེ་འདུག་ད་ལས་མེ་ཏོག་མང་པོ་འདུག་དེ། ཨ་མ་རེད་ཁོ་རང་། མེ་ཏོག་ཕེ་རེཤ་དེ་འདུག་ད་ལས། འདྲེ་སྙིང་རྗེ་མོ། འདྲེ་སྙིང་རྗེ་མོ། ཧོ་ཊེལ་ཝན་ཨིན་ལ་འདི་རེད་དེ། འབྲེལ་བ་བྱེད་ན་ཁང་གྲངས་ཁ་པར་ཨང་གྲངས་དེ་ལ་འདུག་དེ་དེ་ནས་ནི་ཡར་འགྲོ་ལ་དེ་ང་ཚོ་པལ་ཊན་བ་ཛར་ནས་ཡར་མ་ཡུར་ནས་ཡར་ཁ་ཐུག་སླེབས་འོ་ཞིག་ཚུར་ཁ་ཐུག་སླེབས་བྱས་ནི་ཚུར་ཕྱོགས་ལ་ཡོད་རེད། འདི་ཁོང་ཚོ་ད་ལྟ་གསར་པ་འགྲོ་ཡིན་ས་རེད། གསར་པ་ལ་ནས་ད་ཞེ་དྲག་འགྲོ་གི་ཡོད་ས་མ་རེད་ལོ། ད་ལྟ་ཁོང་ཚོ་བཟོས་དང་བཟོ་བཞིན་པ་རེད། འདི་ང་ཚོ་ཡར་འགྲོ་ལ། དེ་ལིག་ད་སྙིང་རྗེ་མོ་ཞིག་ཡོད་རེད་ད། དེ་ཨ་ཡ་ཡ་ཨ་ར་ར། དེ་ཡོད་རེད་དེ། རི་སེབ་ཤན་དེ་དོ། ཁ་ལག་དེ་ཚོ་ཡག་པོ་ཡོད་རེད། འདི་ནི་མ་ཁང་པ་རུམ་14་ཡོད་ས། ཁོང་ཚོ་གསར་པ་རེད་དོ་ད་ལྟ། འདི། ཡ་འདི་ཚང་མ་ལོ་ད་ད་ལྟ། རྒན་ལགས་ང་གཉིས་འཆམ་འཆམ་འགྲོ་ཚང་མ་བྱས་ནས་སླེབས་ཚར་ཡིན་ར། ད་ད་ལྟ། རྒན་ལགས་ང་གཉིས་པལ་ཊན་བ་ཛར་སྐོར་ར་རྒྱབ་རྒྱབ་རྒྱབ་ད་ག་རེ་འགྲོ་ཞིག་ཉོས་ཡིན་ལབ་ན་ར་ཅ་ལག་ད་གོང་ཡོད་ཅག་ད་རྒན་ལགས་ང་གཉིས་ཡ་བར་གེ་ནིང་འགྲོ་མང་པོ་འགྲོ་ཕྱིན་ར། ད་ཅ་ལག་མང་ཆེ་ག་འདྲ་འགྲོ་ཞིག་ཉོས་ལབ་ན་ར། གོང་ཡ་ཅག་མ་ཅག་ཨོས་མང་པོ་འགྲོ་ཞིག་ཆགས་ར་རྒན་ལགས་ང་གཉིས། དང་ཤོས་དེ་ནས་སྟོན་དགོས་བསམས། ད་དང་ཤོས་དེ་ཡ་ཅི་ཏྲ་འགྲོ་ཞིག་ཉོས་ཤིག་རྒན་ལགས་ང་གཉིས་དེ་ཅི་ཏྲ་རེད་བྱས། འདི་ནང་ལོགས་ལ་སྤུ་ཡོད་རྒྱུ་འགྲོ་བྱས། འདི་ལ་སྒོར་མོ་ག་ཚོད་ཤོར་ཟེར་ན་ར་ཡ་དང་པོ་ཉ་སྒོར་མོ་750་ལ། 750་ནས་བཅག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 ་བྱས་ནས་མཐའ་མ་མཐའ་མཇུག་དེ་ལ་སྒོར་མོ་འདི་སྤྲད། སྒོར་མོ་450་སྤྲད། འདི་གཅིག་འདི་གཅིག་པ་གཅིག་རྐྱང་ཚོན་མདོག་དེ་འདྲ་ཅིག་ཉོས། འདི་གོ་དེ་ཀ་ལར་དེ་གི་རེ་འདྲ་བོ་ཅིག་འདི་ཉོས་རེད། གཅིག་པ་གཅིག་རྐྱང་རེད། འདི་ཡང་ནང་ལོགས་ལ་སྤུ་ཡོད་རྒྱུ་དེ་ཉོས་རེད། འདི་སྒོར་མོ་ག་ཚོད་ལབ་ན་སྒོར་མོ་450་སྤྲད། འདི་རྗེས་ལ་རྒན་ལགས་ངས་ད་དུང་ག་རེ་ཉོས་ལབ་ན། ཨེ་འདྲ་གོས་ཐུང་བྱས་པ་ང་ཚོ་ནམ་རྒྱུན་དེ་འཇམ་ཤུ་ཤུ་ཡོད་རྒྱུ་གོས་ཐུང་དེ། དེ་གོས་ཐུང་ནམ་རྒྱུན་ནས་དབྱར་དགུན་གཉིས་ཀ་ལ་གྱོན་ཡོད་རྒྱུ་འགྲོ་རྒྱུ་དེ་དུམ་བདེ་བོ་འགྲོ་བྱས། ནང་ལོགས་ཏིས་ཅིག་དེ་ཏིས་ཅིག་ཀྲབ་ཀྲབ་ཡོད་རྒྱུ་འགྲོ་རྒྱུ། ནམ་རྒྱུན་ང་ཚོ་ཏིས་ཅིག་སྤུ་ཡོད་རྒྱུ་འགྲོ་བྱས་དེ་ཡང་དབྱར་དགུན་གཉིས་ཀ་ལ་གྱོན་ནས་འགྲིག་ཤག་ཏིས་ཀྲབ་ཀྲབ་འགྲོ་ཡག་པོ་འདུག་དེ། ད་འདི་ལ་ག་ཚོད་སྤྲད་ལབ་ན་ར་རྒན་ལགས་ང་ཡང་དང་པོ་ཉིད་ལ་རྒྱ་གར་དེ་སྒོར་མོ་ག་ཚོད་ལ་རེད། 200། 200་འདྲ་བོ་ཅིག་ག་ཚོད་ཅིག་ལ་སྟ་དེ་བཅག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 ་མཐའ་མ་མཐའ་མཇུག་ལ་ག་ཚོད་རྒན་ལགས་ང་གཉིས་ལ་ག་ཚོད་རག་ལབ་ན་སྒོར་མོ་150་ལ་རག་ག་ཅི་ལབ་ན་འདི་རྒན་ལགས་ང་གཉིས་མང་པོ་འགྲོ་ཞིག་ཉོས་ཏིས་ཅིག་འདི་གཅིག་བྱས། གཉིས་བྱས། གསུམ་བྱས། འདི་བཞི་བྱས། ཨ་ནི་ཡང་གཅིག་ཡོད་དེ། འདི་ལྔ། ལྔ་ཐམ་པ་ཉོས་ཏེ་གོས་ཐུང་འདི། འདི་ཡག་པོ་འདུག་གོས་ཐུང་འདི་སྟེ་འཇམ་ཤུ་ཤུ་འགྲོ་འདི་ང་ཚོ་ཧ་གོ་ར་དེ་འཇམ་ཤུ་ཤུ་འགྲོ་འབྱོར་ཏེ་འདི་ཡག་པོ་འདུག་འདི་གཅིག་བྱས། འདི་རྗེས་ལ་རྒན་ལགས་ང་ཡི་ག་རེ་ཉོས་ལབ་ན་ར། ཨོ་འདི་ད་གི་སྐོར་འདི་གཅིག་པ་རེད། ད་གི་ཅི་ཏྲར་ཅིག་འདུག་འོ་འདི་གཅིག་པ་གཅིག་རྐྱང་ད་འདུས་ཅིག་ཉོས་རེད། སྒོར་འདི་རེད། 450། ནང་ལོགས་སྤུ་ཡོད་རྒྱུ་དེ་རང་རེད། ཨེ་འདྲ་སྤུ་ཡོད་རྒྱུ། ཅི་ཏྲར་འདི་ཞིག་ཏག་ཏག་འགྲིག་ཤག་གོང་པ་བས་ར་ཅ་ལག་རྒྱུ་ཆ་ཡག་པོ་དེ་འགྲིག་ཤག་འདི་རྗེས་ལ་ག་རེ་ཉོས་རེད་ལབ་ན་རོ། དེ་ལ་ང་ཡི་ཡང་ཤར་འགྲོ་འགའ་ཤས་ཅིག་ཉོས་རེད། ཡང་འོན་ཇུ་འགྲོ་དེ་འདྲ། འདི་ཡང་གོང་ཞུ་བཅར་ད་གི་ལ་ང་ཡི་ཡར་རྒྱུག་མར་རྒྱུག་འདི་ཕུག་ཡང་ག་ཅི་ཡག་པོ་རེད། འདི་ལ་སྒོར་མོ་ག་ཚོད་སྤྲད་རེད་ལབ་ན། 200། 150། 200། 200། འདི་ལ་200་སྤྲད། ཡིན་ནའི་ཁོ་སྒོར་མོ་ག་ཚོད་ཅིག་ལ་300་ཙམ་འགྲོ་གི་ལ་350་འགྲོ་ག་ཚོད་ཅིག་ལ། འདི་ཡག་པོ་འདུག་སི་ཊེ་ཆེ་བལ་བྱས་ཏེ། དཔེ་ཡག་པོ་འདུག་ར། ཕུལ་བྱས་སྒོར་མོ་200་འབྱོར། འདི་ལ་སྒོར་མོ་200་བྱས། ཨ་ནི། འདི་འོན་ཇུ་ཞིག་ཉོས་ཀྱི་ལ། འོན་ཇུ་གཉིས་ཉོས་རེད། གསུམ་ཉོས་མ་རེད། གཉིས་རང་རེད་ཀྱི། གཉིས་རང་། ཨ་རེ་འོ་རང་རེད། གཅིག་དེ་ལའི་ནིང་ཡོད་ཀྱི། འདི་ལས་སྒོར་མོ་200། ཐེབས་གཅིག་རྒྱག་ཡོད་རྒྱུ་འགྲོ། ཕུ་ལ་རེད། ཕུ་གྱོན་སྙིང་རྗེ་མོ་དེ་དེ། འདི་ལས་ཁོ་ཡི་སྒོར་མོ་300་ཙམ་ལ་སྲ་ཡིན་ནའི་རྒྱུ་ཆ་ཡག་པོ་འདུག་རྒྱུ་ཆ་ཡག་པོ་བྱས་ནི་སྒོར་མོ་200། སྒོར་མོ་200་ཤོར་རེད་རྒན་ལགས་ཡིན་དེ། འདི་དཔེ་ཡག་པོ་དེ་དེ། འདི་གཅིག་བྱས། འདི་རྗེས་ལ་རྒན་ལགས་ཡིན་ད་འདི་ཞུ་ཉོས་ཟེར་ན་ག་འགྲོ་སོང་། འདི་རྗེས་ལ་ད་འདི་ག་རེ་ཉོས་ལབ་ན་ར། འོ་འདི་རེད། འོ་འདི། ཨ་རེ་འོ་འདི་ཅིག་ཉོས་དྲག་པ་བྱས། འདི་ཅིག་ཉོས་ཏེ། འདི་ཡང་ཇོ་གར་རེད། ཇོ་གར་རེད་ད། ཡིན་ནའི་ཇོ་གར་རེད། ཡང་ཇོ་གར་ཡག་པོ་ར། འདི་སྒོར་མོ་འདི་སྤྲད། 200་སྤྲད། 200་མ་རེད། 150་རེད། 150་རེད། འདི་དང་པོ་ནས་ཅེ་ཅག་མ་སྤོ་སྤོ་ཞིག་འདུག་ཅག་ད་ལ་རྒན་ལགས་ངའི་ཚོང་ཁང་སྐོར་ར་རྒྱབ་ཡར་རྒྱབ་མར་རྒྱབ། འདི་ནང་ལོགས་དེ་ཨེ་འདྲ་རེད། འདི་སྤུ་ཡག་པོ་དེ་སྤུ་འགྲོ་ཆེ། ཡར་ཕྱིན་མར་ཕྱིན་ལགས་ཏེ། གོང་ཏག་ཏག་བྱས། ཨ་ནི་རྒྱུ་ཆ་ཡི་ཏག་ཏག་རེད་ཤག་དཔེ་ཡག་པོ་འདུག་སྒོར་མོ་འདི་ར། 150་ལ་ར་དེ་རྒན་ལགས་ངའི། འདི་ཉོས་བྱས། ད་འདི་རྗེས་ལ་ད་འདི་ག་རེ་ཉོས་ལབ་ན་རོ། ད་འདི་རྗེས་ད་རྒན་ལགས་ངའི་ཛུ་ཌིའོ་ལ་ཉོས་ཏེ། ཛུ་ཌིའོ་ལ་ཅ་ལག་འགའ་ཤས་ཅིག་ཉོས། ཛུ་ཌིའོ་ཅ་ལག་ད་རྒན་ལགས་ངའི་ཞུ་ཞུ་འགྲོ་ཉོས་ཡོད་མ་རེད། ཛུ་ཌིའོ་དང་སྐོར་ར་འགྲོ་ཞིག་རྒྱ། ཨ་འདི། སེན་མོ་ལ་བྱུག་ཡ་འགྲོ་དང་དེ་འདྲས་འགྲོ་ཅིག་ཆུ་རེད་འགྲོ་དང་ཨ་ནི་འདི་སེན་མོ་བྱུག་ཡ་དང་དེ་འདྲས་ཅིག་ལྟ་རོ་དེ་འདྲས་འགའ་ཤས་ཅིག་ཉོས་རེད་རྒན་ལགས་ང་ནི། ཚར་ར། ད་འདི་བྱས་ནི་རྒན་ལགས་ངའི་ཉོ་ཆ་རྒྱག་ཡ་དེ་འདི་འགྲོ་ཅིག་རེད་འདི། ཨ་ནི་དེ་རིང་གི་བརྙན་ཐུང་འདི་དེ་ཙམ་འགྲོ་ཅིག་ཨ་ནི་ཚང་མ་ལོ་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་འདི་རྗེས་ལ་ད་སང་ཉིན་ང་ཚོ་དེ་ནས་མ་ནས་ཐོན་འགྲོ་ཡ་རེད། ཞོགས་ཀས་སྔ་པོ་ཐོན་འགྲོ་ཡ་རེད། ཨ་ནི་སང་ཉིན་རང་བསྟན་འཛིན་སྒང་ལ་འབྱོར་འགྲོ་གི་རེད། འདི་ངས་བསྟན་འཛིན་སྒང་ཡང་ང་ཚོ་འགྲོ་དུས་ག་འདྲས་ག་འདྲས་འགྲོ་གི་ཡོད་པ་དེ་ངས་ཚང་མ་སྟོན་གི་སྟོན་གི་བྱེད་དགོས།